ནས་བརྗོད་གཞི་གཉིས་ཀྱི་ཐོག་ནས་འོ་འདུག་སེ་བྱས་ནས་ཚོགས་ཆུང་གནང་ཡ་དང་། དེ་གི་ཐོག་ནས་མཇུག་སྡོམ་གྱི་གསུང་བཤད་སྐར་མ་3་3་བཅས་གནང་ཡ་འདུག་སེ་ཡོད་རེད། དེ་བྱས་ནས་དེ་གི་ཐོག་དེ་གི་རྗེས་ལ་ནི་གསུང་བཤད་གནང་མཁན་ད་དཔེར་ན་བཤད་གྲྭའི་འཛིན་གྲྭ་ལྟ་བུ་ཅིག་ཡིན་ན་ནི་སྐར་མ་10་རིང་ནས་གསུང་བཤད་གནང་ཡ་དང་། ནི་སྐར་མ་20་ནི་དྲི་བ་དང་དྲིས་ལན་གྱི་དུས་ཚོད་ཅེས་བྱས་ནས་རེད། ད་དྲི་བ་ཕུལ་མཁན་དེ་ལ་ཕལ་ཆེར་འཛིན་གྲྭ་ནང་ལོགས་བཞི་ལྔ་དེ་འདྲ་ཅིག་ཡོད་རེད། ད་དེ་དུས་ཚོད་དེ་ད་སྐབས་བབ་ཀྱི་ཚོགས་ཆུང་རྒན་རྣམ་པ་ཚོ་ནས་གཟིགས་རོགས་གནང་། དེ་བྱས་དེ་རྗེས་ཀྱི་ཚང་མ་ལས་ད་དེ་ནས་མར་གསལ་བཤད་ཟེར་བའི་གསལ་བསྒྲགས་ཞུ་དགོས་ཡ་འདུག་སྤྱིར་བཏང་ང་ཚོ་བགྲོ་གླེང་ཆེན་མོ་དང་ཧ་ཅང་གི་གལ་ཆེན་པོ་གལ་ཆེ་དོན་ཆེན་ཞེ་པོ་ཅིག་ལས་གཙོ་ཆེར་གཟིགས་ནས་ནས་ང་ཚོ་བགྲོ་གླེང་ལས་ཚོགས་ཀྱི་སྒྲིག་གཞི་ནང་ལ་འདུག་སེ་ཡོད་རེད། དེ་གཞི་བཞག་ཐོག་ལ་ང་ཚོ་ནས་སྐབས་བབ་ཀྱི་ད་ལས་འགུལ་པའི་རྣམ་པ་ཚོ་གིས་གལ་ཆེ་དོན་ཆེན་ཞེ་པོ་ཅིག་གཟིགས་ནས་འདུག་སེ་བྱས་ནས། ང་ཚོ་ད་གྲ་སྒྲིག་ཞུས་གོ་སྒྲིག་ཞུས་ཡོད་རེད། དེ་རྗེས་ཚང་མ་ད་རྩོམ་ཤོག་འབྲི་ཡག་གི་དེ་ཐོག་ལས་ད་ང་ཚོ་ཐེངས་དང་པོ་ཟེར་སྤྱིར་བཏང་གི་ང་ཚོ་བགྲོ་གླེང་ཆེན་མོ་ཐེངས་དང་པོ་ཟེར་གྱི་འདུག་ཅི་ཡོད་དེ་ཡིན་ན་བགྲོ་གླེང་ནང་ལ་མཉམ་ཞུགས་གནང་ཡ་རེད་ནས་དྲི་བ་ཕུལ་ཡ་རེད། དེ་བཞིན་དུ་ད་རྩོམ་ཤོག་འབྲི་གནང་གི་འདུག་ཟེར་ནས་ང་ཚོ་ད་ཡོང་སློབ་གཉེར་བ་ནང་ལ་མང་པོ་བྱུང་རེད། ད་ཡིན་ན་ད་ད་རེས་དེ་ལ་ང་ཚོ་ད་སློབ་གཉེར་བ་ཚོ་གི་རྩོམ་ཤོག་འབྲི་ཡ་རེད་ནས་དྲི་བ་ཕུལ་ཡ་འདུག་ཟེར་ཁ་སང་འདུག་ཟེར་ཡིན་ཙང་ཐེངས་དང་པོ་ཟེར་གྱི་འདུག་ཟེར་ད་དེ་འདྲ་ཅིག་ཡོད་རེད། འོ་དེ་ཅིག་ད་རྩོམ་ཤོག་འབྲི་ཡ་དེ། ངོ་མ་རེད། དེ་ཚོ་ད་ང་རང་ཚོ་ངག་གི་ཐོག་ལ་ད་རྒྱུད་གྲྭ་ད་ཚོ་སྟོད་སྨད་གཉིས་མ་གཙོ་བོ་བྱས་ནས་ད་སུ་ཚོགས་རེད། ང་ཚོ་བགྲོ་གླེང་ལེན་ད་ཆ་ཤས་ལེན་པ་རང་མ་དེ་མ་གཏོགས་ད་མདོ་ཡི་ཐོག་ལ་ང་ཚོ་ཆ་རྐྱེན་ད་ད་ལེན་ཐུབ་མ་ཐུབ་པ་ཟེར་ན་མི་འདུག་ད་ང་ཚོ་གོ་སྒྲིག་ཞུས་ཡོད་མ་རེད། ད་ཁོ་ད་ས་ཆ་ཤས་ལེན་ཐུབ་པ་དེ་འདྲ་ཡིན་ན་རེ་བ་རྒྱག་རེད་འདུག་སུ་རེད། དེ་འདྲའི་ཆ་རྐྱེན་མེད་པའི་ད་ང་རང་ཚོ་ད་ལྟ་བགྲོ་གླེང་གོ་སྒྲིག་ཞུ་བ་དང་ང་རང་ཚོ་ནང་ཁུལ་ད་འཛིན་གོ་སྒྲིག་ཟེར་ན་ད་ང་ཚོ་དེ་འཛིན་གྲྭ་ག་ཚོད་རེད། ད་འཛིན་གྲྭ་10་ཡོད་རེད། ད་ཕལ་ཆེར་དེ་ནས་10་རེད། ང་རང་འཛིན་གྲྭ་དང་པོ་ནས་བཟོ་སྟེ་ཚང་མ་ཡར་དང་དེ་ནས་དུས་ཚོད་ཏག་ཏག་གོ་ནས་ད་ཕྱི་གི་དུམ་དུམ་པ་ནས་པ་དེ་དེ་འདྲས་བྱས་ཡིན་པས། ད་མདོར་བསྡུས་པ་གནང་བ་དེ་གལ་ཆེན་པོ་འདུག་ཞེས་ཞུ་ཡ་ཅིག་ཡིན། ད་ནི་དམིགས་བསལ་ད་ཞུ་ཡ་ཅིག་མི་འདུག་ད་དུས་ཚོད་མེད། ཆུ་ཚོད་9་པ་ནས་འགོ་བྱས་རོགས་ཞེས་བཤད་ན་ཞུ་དོན་བཤད་ཅིག་དུས་ཚོད། རྒྱུད་སྟོད་གྲྭ་ཚང་གི་མདོ་སྔགས་གཉིས་ཀྱི་བགྲོ་གླེང་ཆེན་མོ་ཐེངས་དང་པོ་ཚོགས་པའི་མཛད་སྒོ་ཡི་སྐབས་ལ་ཆིབས་བསྒྱུར་བསྐྱངས་པའི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་། གཞན་ཡང་བླ་སློབ་རིན་པོ་ཆེ་སྐྱབས་རྗེ་གོང་དཀར་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། གཞན་ཡང་གྲྭ་ཚང་འདི་ཉིད་ཀྱི་ལས་ཀྱི་སྣེ་མོ་བ་རྣམས་དང་། ལྷག་པར་དུ་ཡང་དེ་དཔེ་ཁྲིད་དགེ་རྒན་རྣམ་པ། དེ་ནས་གསུང་བཤད་པ་རྣམ་པ། དྲི་བ་འདེབས་མཁན་དང་ཡོན་ཏན་མི་མང་ཡོངས་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས་ཀྱིས་དེ་རིང་དེ་བགྲོ་གླེང་འགོ་འཛུགས་ཞུ་ཆོག་པ་བྱས། ད་ལྟ་དེ་བགྲོ་གླེང་། དེ་དཔལ་ལྡན་གསང་བ་འདུས་པའི་སྤྱི་དོན་དེ་གསལ་བྱེད་ལ་ཕྱེ་ན། མངོན་རྟོགས་ཀྱི་སྦྱོར་བའི་རྣམ་གཞག་བཤད་པ་ལ་མངོན་རྟོགས་མངོན་སུམ་བཅས་གཉིས། མངོན་རྟོགས་ཀྱི་སྦྱོར་བའི་བཤད་པ་དེ་ལ་གསུམ། དང་པོ་ཐོག་མར་ཇི་ལྟར་བྱ་བའི་རིམ་པ་དང་མཐུན་རྐྱེན་སྒྲུབ་པའི་ཕྱིར། ཚོགས་ཞིང་ཚོགས་ཀྱི་སྡོམ་པ་བཟུང་བ་དང་། དགག་བྱའི་སྒོ་ནས་ཕྱིར་སྲུང་བའི་འཁོར་ལོ་བསྒོམ་པ། ལས་བྱུང་གི་སྣོད་དང་ཀ་པཱ་ལ་ཤེས་པའི་བདེ་བ་སྐྱོང་བ་ལ་འཇུག་པ། བདེ་བ་ཆེན་པོ་སྟེ་ཁམས་དཀར་པོ་ཐིག་པའི་ནང་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ལ་ནང་གནས། ཐིག་པའི་ས་བོན་ཨ་ནི་སྟོང་ཉིད་མཚོན། ཕྱེད་ཀ་ལ་ནང་དམར་བ་ནི་བདེ་བ་ཆེན་པོ་ལས་མཚོན། དྲི་ཆེན་སོགས་སྔགས་བཏུ་སའི་རྗེས་སུ་འཇུག་པ་ནི། སྔགས་བཏུ་སྟེ་ཐོག་མར་ལུས་སུ་ཆགས་པའི་འདབ་མ་ཡིན་པས་འདི་ཉིད་ལ་སྦྱངས་རྟོགས་དགའ་གསུམ་བྱས་ཏེ། རང་རྒྱུད་ལ་བརྟེན་ནས་ཁྱད་པར་མེད་པའི་སྒོམ་པ་བསྟེན་པའི་ཆ་ནས། ད་ལྟ་སངས་མ་རྒྱས་པའི་ད་ལྟའི་སྐབས་སུ་དེ་ལ་ཨ་ནི་ཁམས་དཀར་པོ་དེ་ཨ་ནི་གང་ལ་གནས་འདུག་ལབ་ན། སྤྱི་བོ་བདེ་ཆེན་འཁོར་ལོ་ལ་གནས་འདུག་རེད་ལ། སྤྱི་བོ་བདེ་ཆེན་འཁོར་ལོ་ནི་དབུ་གཙུག་ཏོར་ལ་གནས་འདུག་རེད་ལ། དབུ་གཙུག་ཏོར་དེ་ཨ་ནི་ག་གནས་ཏེ་ག་ལ་བཞག་པ་རེད། ག་ལ་དེ་ནི་བདེ་འབྱུང་། བདེ་འབྱུང་གི་སྣོད་དུ་བཞག་པ་རེད། བདེ་འབྱུང་ལ་བོད་སྐད་ནི་བདེ་འབྱུང་ལབ་རེད། ཡིན་ན། ད་ལྟ་ཁམས་དཀར་པོ་དེ་སྣོད་དེ་ནི་སྤྱི་བོ་བདེ་ཆེན་འཁོར་ལོ་ལ་དེ་བཞག་པ། སྤྱི་བོ་བདེ་ཆེན་འཁོར་ལོ་གནས་དོན་ཙང་ད་ལྟ་སྤྱི་བོ་བདེ་ཆེན་འཁོར་ལོ་དེ་ཕྱི་ཡ་ནི་ཤི་ཀླུ་མོ་རིན་པོ་ཆེ་ནི་སྐྱེས་ཡོད་ཙང་མཚོན་རྟགས་འདུག་སེ་མཚོན་རྟགས་འདྲ་པོ་དེ། འོ་ཡ། དྲི་བ་གཉིས་པ་བཏང་ན། སྐྱབས་རྗེ་མཁན་བླ་རྣམ་པ་གཉིས་དང་། ད་དེ་གསུམ་ནི་ཁོང་གི་སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ། སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ་དབྱེར་མི་ཕྱེད་པའི་མཚན་ཉིད་མཚན་དང་དང་དེ་ཧེ་གསུམ་གྱི་ཧཱུྃ་གསུམ་གྱི་མ་གི་རྡོ་རྗེ་གསུམ་གྱི་སྐུ་གསུང་ཐུགས་དབྱེར་མི་ཕྱེད་པའི་མཚན་ཉིད་མཚན་དང་ག་འདྲ་རེད་ཟེར་བ་ཅིག་གསུངས་ཤིང་། ཨ་ནི་གསུང་གི་སྐུ་གི་གང་ཆགས་པ་དེ་ལ་ནི་གསུང་གི་ཆགས་པ། གསུང་གང་ཆགས་པ་དེ་ལ་ནི་ཐུགས་ཀྱི་ཆགས་པ། ཐུགས་གང་ཆགས་པ་དེ་ལ་ཨ་ནི་སྐུ་གི་ཆགས་པ་དང་ཨ་ནི་གསུང་གི་ཆགས་པ་དེ་འདྲ་རེད། ཨ་ནི་སོ་སོ་དབྱེར་མེད་པ་ལ་དེ་བ་སོ་དེ་རེད། དབྱེར་མེད་པ་ལ་དེ་ ཨ་ནི་སོ་སོ་ནས་ཁ་ཁ་མ་ཡིན་པ། ཁ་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 མ་ཡིན་པ། དབྱེར་མེད་པ་ལ་ཁ་ཁ་མ་ཡིན་པ། ཨ་ནི་ཚུར་བ་ནི་ད་ནི་འདི་ན་ཞིག་ཨོཾ་དེ་དུ་བ་ན་ཞིག་འདི་ན་ཞིག་ཨ་ནི་དབྱེར་མེད་ཅེས་པ་མཚོན་སྟངས་དུ་ཞིག་ཁ་ཁ་མ་ཡིན་པ། དབྱེར་མེད་པ་ལ་སོ་སོ་ནས་ཁ་ཁ་ཁ་མ་ཡིན་པ། དེ་ནས་འདུ་བྱེད་ཚོགས་ཟེར་ར། དེ་སྐབས་སུ་ད་འདུ་བྱེད་དང་འབྲས་བུ་དེ། དེ་ནས་ལམ་མེད་ཀྱི་སྐབས་སུ་འབྲས་བུ་གནས་བརྒྱད་དུ་བཟོ་དགོས་པ་དང་། དེ་ནས་རྒྱུད་སྡེ་འོག་མ་ལ་ཡང་གནས་བརྒྱད་དུ་བཟོ་དགོས་ཡོད་པས་ཡོད་ར་ཡོད་མ་རེད་ལ་དེ་དྲི་བ་ཡིན། གལ་སྲིད་གནས་བརྒྱད་དུ་བཟོ་དགོས་ཡོད་ན་གནས་བརྒྱད་དེ་གང་དང་ག་རེ་ག་རེ་རེད་ཟེར་བ་དེ་དྲི་བ་ཡིན། ས་བརྒྱད་དེ་ཨ་ནི་ལྷན་སྐྱེས་ཀྱི་བདེ་བ་ལ་སྦྱར་དགོས་རེད། ལྷན་སྐྱེས་བདེ་བ་དེ་ལོག་ལྟའི་དགའ་བ་དང་འདོད་འབྱུང་གི་དགའ་བ་ལ་སྦྱར་དགོས་རེད། དེ་རྒྱུད་སྡེ་འོག་མ་ལ་ཡོད་རེད་ཡོད་མ་རེད། དེ་གལ་སྲིད་མེད་ཟེར་ན་མེད་པའི་རྒྱུ་མཚན་ག་རེ་སོགས་ཞུ་གི་ཡོད་ལ། འོ་དེ་ཁྱེད་རང་མཁྱེན་སོང་ན་ཨ་ནི་ཅུང་ཟད་ཁྱེད་རང་ལ་ཞུ་ཡ་ཡིན། ཁོ་ལ་ནི་ཅུང་ཟད་དོགས་གཅོད་ཀྱི་ཚུལ་དུ་བཀོད་པ་ཡིན། ཨ་ནི་དེ་ཡང་འདི་འདྲ། བླ་མས་ཅི་ནས་ཤེས་པའི་དེ། ང་རང་ཚོ་དེ་འདྲའི་ཙམ་ཞིག་མ་བྱས་པ་ཡིན་ན། བླ་མས་ཅི་ནས་ཤེས་པའི་མི་སློབ་པའི་ཟུང་འཇུག་ཨ་ནི་གྲུབ་པ་ལ་ནི། ཨ་ནི་དོན་གྱི་འོད་གསལ་དང་ཨ་ནི་དག་པའི་སྒྱུ་མའི་སྐུ་གཉིས་ཚོགས་ཚོགས་པའི་ཨ་ནི་སློབ་པའི་ཟུང་འཇུག་སྔོན་དུ་ཨ་ནི་འགྲོ་དགོས། ཨ་ནི་དག་པའི་སྒྱུ་མའི་སྐུ་སྔོན་དུ་མ་སོང་བ་དེ་འདྲ་བ་ནི་ཟུང་འཇུག་གི་ཐོབ་རུང་གི་མ་རེད། ཨ་ནི་དག་པའི་སྒྱུ་མའི་སྐུ་ཐོབ་པ་ལ་ནི་ཡང་དོན་གྱི་འོད་གསལ་ཨ་ནི་སྔོན་དུ་འགྲོ་དགོས་འདུག་ཨ་ནི་དག་པའི་སྒྱུ་མའི་སྐུ་ནི་ཨ་ནི་དོན་གྱི་འོད་གསལ་གྱི་ནི་བཞོན་པར་གྱུར་པའི་རླུང་ཡོད། བཞོན་པར་གྱུར་པའི་ཨ་ནི་ཉེར་ལེན་གྱི་ཨ་ནི་སྲེད་བཅས་ལྷན་ཅིག་བྱེད། ད་དེ་བསྐྱེད་རིམ་སྐབས་སུ་སྒོམ་ཐབས་ཀྱི་མངོན་པར་ཞུ་ཡ་གཞུང་ག་བར་གསུངས་བྱ་དེ་གསུངས་གནང་ཞུ་ཡིན། དེ་ཉིད་བསྐྱེད་རིམ་གྱི་སྐབས་སུ་བྱུང་ཡོད་རེད་དེ། ཨ་ནི་ལམ་དུ་བཞག་ན་ཨ་ནི་རྫོགས་རིམ་དུ་བྱ་དགོས་ཟེར་ནས་ལམ་དུ་བྱ་དགོས་ཟེར་ནས་ཨ་ནི་ལམ་དེ་ག་རེ་བཞག་དགོས་ཟེར་ན་དེ་ནས་ཀྱི་ཨ་ནི་རྟོགས་རིམ་རྟོགས་རིམ་སུ་བྱ་གི་ཡིན། རོ། དེ་ནས་ཀྱི་ལམ་རྫོགས་རིམ་གྱི་ཨ་ནི་རྟོགས་རིམ་ལ་བྱ་གི་ཡིན། ཨ་ནི་དེ་རྫོགས་རིམ་མ་རེད། ཨ་ནི་སྒོམ་རྟོགས་ཀྱི་སློབ་མ་ཞུ་ནས་ཐེ་ཚོམ་བྱེད་པ་ནི་ཨ་ནི་བཞག་གི་མ་རེད། ཨ་ནི་དེ་མ་བཞག་ད་ཅི་ད་ངས་དོགས་པ་ཚུལ་དུ་བྱས་ནས་མ་བཀོད་པ་ཡིན་མ་གཏོགས་དེ། སྒོམ་རྟོགས་ཀྱི་སློབ་མ་ཞུ་ནས་ཐེ་ཚོམ་བྱེད་པ་ལས་བྱུང་བས་ཨ་ནི་བཞག་ཡ་དེ་དེ་མ་རེད། ཨ་ནི་དེ་བྱ་བ་ལ་ས་ནང་དོན་དེ། ཕྱིའི་ཕྱག་རྒྱ་དང་སྦྱོར་བ་སོ་སོ་ལ་བརྟེན་ནས་སློབ་མ་ཞུ་ནས་ཐེ་ཚོམ་བྱེད་པ་ལས་ཨ་ནི་བྱུང་བ་ལ་བརྟེན་ནས་ཨ་ནི་དགའ་བཞི་སྐྱེ་ཡ་དེ་ཨ་ནི་ལམ་དུ་འཇོག་ན་ཨ་ནི་རྫོགས་རིམ་གྱི་ལམ་དུ་འཇོག་རེད་བ། ཨ་ནི་བྱུང་ཡ་དེ་བྱུང་ཡ་དེ་ཨ་ནི་བསྐྱེད་རིམ་གྱི་སྐབས་སུ་བྱུང་རེད། ཨ་ནི་དེ་འདྲ་བ་དེ་ཨ་ནི་རྫོགས་རིམ་གྱི་ལམ་རྫོགས་རིམ་ལ་བཞག་དགོས་རེད་མ་རེད། ཨ་ནི་ཡང་ན་ཨ་ནི་མ་བཞག་ན་དེ་འདྲ་བ་གཉིས་ཀ་དེ་བསྐྱེད་རིམ་དང་རྫོགས་རིམ་གཉིས་ཀ་མ་ཡིན་ལབ་ན་ཨ་ནི་དེ་འདྲ་བའི་གང་ཟག་དེ་བསྐྱེད་རིམ་དང་རྫོགས་རིམ་གཉིས་ཀ་མ་ཡིན་པ་ཆགས་ཀྱི་འདུག་ག་འདྲ་ཞིག་མ་ཟེར། འདུག་དེ་ནས་བསམ་པ་དེ་ནས་ཀྱི་བསྐྱེད་རིམ་པ་རྒྱུད་ལ་འདུག་སྟེ་དེ་ནས་ཀྱི་ཨ་ནི་ལམ་དུ་འཇོག་ན་རྫོགས་རིམ་དུ་བྱ་དགོས་ཟེར་ནས་དེ་ཨ་ནི་ངས་རྟོགས་རིམ་ད་རྫོགས་རིམ་གྱི་རྟོགས་རིམ་སུ་ལ་བཞག་གི་ཡིན། ད་རྫོགས་རིམ་རྟོགས་རིམ་སུ་བསམ་ན་རྫོགས་རིམ་གྱི་ཁོངས་སུ་གཏོགས་པ་ལ་བཞག་གི་ཡིན། ཨ་ནི་དེ་ནས་ཀྱི་ཁོངས་སུ་གཏོགས་པ་ལ་བཞག་དགོས་དེ་ག་རེ་ཡིན་ཟེར་ན་དེ་ནས་ཀྱི་རྫོགས་རིམ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དེ་ནས་ཀྱི་གང་ཟག་དེ་ཨ་ནི་རྫོགས་རིམ་ལ་ཐོབ་ཡོད་མ་རེད། ཐོབ་པ་མེད་ཙང་དེ་ནས་ཀྱི་རྫོགས་རིམ་ལ་ཐོབ་པ་ལ་ཨ་ནི་སྒོམ་རྟོགས་ཀྱི་སློབ་མ་ཞུ་ནས་ཐེ་ཚོམ་བྱེད་པ་ལས་བྱུང་བའི་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་རང་རྒྱུད་ལ་སྐྱེས་པ་ལ་ཨ་ནི་དེའི་སྐབས་སུ་ཨ་ནི་རྫོགས་རིམ་ལ་ཐོབ་དགོས་རེད། དེ་ནས་བསམ་པ་དེ་ནས་ཀྱི་ཨ་ནི་སློབ་མ་ཞུ་ནས་ཐེ་ཚོམ་བྱེད་པ་ལས་བྱུང་བའི་དེ་དེ་ནས་མ་རེད། ད་ལྟ་ད་གིན་ཨ་ནི་ངས་སྒོམ་རྟོགས་ལབ་དགོས་དེ་ག་རེ་རེད་ཟེར་ན་སྤྱིར་བཏང་གི་ཁོ་རང་དེ་ནས་ཀྱི་བྱུང་སྟེ་ལམ་གྱི་འདུག་དེ་ནས་ལམ་དེ་སྒོམ་ནས་བྱུང་བ་ཡིན་གྱི་རེད། དེ་ནས་མ་གཏོགས་ཨ་ནི་མ་སྒོམ་ནས་བྱུང་ཡ་ཅིག་ཨ་ནི་ལམ་ཅིག་ཡོད་མ་རེད། དེ་ནས་བསམ་པ་ངས་སྒོམ་རྟོགས་བྱ་དགོས་དེ་དེ་འདྲ་ལས་ཆགས་བསྡད་པ། དེ་ནས་བསམ་པ་དེ་འདྲ་གི་དེ་དངོས་ཡོད་ཟེར་ནས་དེ་ནི་སློབ་མ་ཞུ་ནས་ཐེ་ཚོམ་བྱེད་པ་ལས་བྱུང་བའི་དངོས་ཀྱི་འདུག་དེ་ནས་ཀྱི་དེ་ཨ་ནི་རྫོགས་རིམ་མ་རེད་ཟེར་ཏེ། རྫོགས་རིམ་མ་ཡིན། མེད་པ་ཡིན་ན། ད་ལྟ་མཚན་ཉིད་ཀྱི་ནི་ད་ལྟ་མཚན་ཉིད་ཀྱི་ཟུར་དུ་ག་རེ་ལབ་ཡོད་རེད་ཟེར་ན། སྒོམ་རྟོགས་ཀྱི་སློབ་མ་ཞུ་ནས་ཐེ་ཚོམ་བྱེད་པ་ལས་མ་བྱུང་ཞིང་། རང་འབྲས་རྫོགས་རིམ་བཅོས་མིན་གྱིས་གང་ཞིང་། སྐྱེ་ཤི་བར་དོ་གསུམ་པོ་དང་རྣམ་པར་མཐུན་པའི་ལམ་བསྒོམ་པ། ཨ་ནི་ལམ་གསར་དུ་བཏགས་ནས་བསྒོམ་པའི་རིགས་སུ་གྱུར་པའི་རྣལ་འབྱོར་གསུངས་ཡོད་ར། དེ་ནས་བསམ་པ་ན་ད་ལྟ་མཚན་ཉིད་ཀྱི་ཟུར་དུ་ག་རེ་དགག་དགོས་ཡོད་རེད་ཟེར་ན། རང་འབྲས་རྫོགས་རིམ་གྱི་བཅོས་མིན་གྱིས་གང་ཞིང་། སྐྱེ་ཤི་བར་དོ་གསུམ་པོ་དང་རྣམ་པར་མཐུན་པའི་ལམ་གསར་དུ་བཏགས་ནས་བསྒོམ་པའི་ཟེར་ནས་འདི་ལྟར་ཁོ་དགག་འགྲོ་བ་རེད་ད། ད་དགག་ཚུལ་དེ་རེད། མཚན་ཉིད་ཀྱི་ཟུར་དུ་ད་ལྟ་ཨ་ནི་སྐྱེ་ཤི་བར་དོ་གསུམ་པོ་དང་རྣམ་པ་ཐམས་ཅད་ལམ་གསར་དུ་བཏགས་ནས་བསྒོམས་པའི་སྙོམས་འཇུག་ཟེར་ཙམ་པ་ལ་ད་དེ་འགལ་འགྲོ་གི་རེད། དེ་དང་མཉམ་དུ་འགལ་འགྲོ་གི་རེད། གང་ཡིན་ཟེར་ན་གང་ལ་དེ་ཨ་ནི་བསྐྱེད་རིམ་ཡིན་ན་སྐྱེ་ཤི་བར་དོ་གསུམ་པོ་དང་རྣམ་པ་ཐོན་པའི་ཨ་ནི་ལམ་སྒོམ་དགོས་མི་འདུག་མ་བསྒོམས་པ་དེ་ཡང་ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་དེ་ནས་ཨ་ནི་སྒོམ་དགོས་པ་ཡོད་མ་རེད་ཟེར་ནས་དེ་དེ་ག་རང་གསལ་པོ་གསུངས་བཞག་ཨ་ནི་བསྐྱེད་རིམ་ཡིན་ན་སྐྱེ་ཤི་བར་དོ་གསུམ་པོ་དང་རྣམ་པ་ཐོན་པའི་ཨ་ནི་སྒོམ་པའི་ཁྱབ་པ་ཨ་ནི་མི་འདུག་ཨ་ནི་དེ་མ་ཁྱབ་པ་ཁས་ལེན་པ་ཡིན་ན་དེ་ནས་འགལ་ས་རེད་བསམ་པ་ནི་དེ་ངས་བཀོད་པ་ཡིན། སེམས་ཤིན་སྦྱངས་ཐོབ་པའི་ཞི་གནས་མཚན་ཉིད་པ་སྒྲུབ་ཅིང་ལྷ་ཡི་སྐུ་དང་ཕྱག་མཚན་གྱི་སྤྲོ་བསྡུ་སོགས་ལ་དམིགས་པའི་ལྷ་ཡི་ལྷག་མཐོང་ཡང་འབྱུང་བས་ཞི་ལྷག་ཟུང་འབྲེལ་ཁྱད་པར་ཅན་ཐོབ་པ་ཡིན། གསུང་དེ་ལ་སྤང་ཐིམ་ཕྲ་རགས་ཀྱི་མཐར་ཕྱིན་པ་སོ་སོ་ནས་བཞག་ཡིན་པ་དང་། མཐར་ཕྱིན་པ་དང་བརྟན་པ་ཐོབ་པ་ནི་འགལ་བ་ལྟ་བུར་གསུངས་ལ། ད་དེའི་སྐབས་སུ་འགལ་བ་ལྟ་བུར་གསུངས་ལ་ལབ་ཡ་དེ་འགལ་བ་བཞག་གི་ཡོད་རེད་ཡོད་མ་རེད། ག་བ་ག་བ་ག་བ། ད་ལྟ་དྲི་བ་དེ། ད་མཚན་ཉིད་ལ་སྦྱངས་པ་ཆ་ཚང་ཚེ་ལོ་ད་ཞེ་ས་མ་ཤེས་དེ་ནས་ཚིག་རྫོགས་པ་ཡིན་ན། རྗེས་མ་དེ་ལ་ཡང་འཇུག་བསྐྱེད་རིམ་ལས་མ་ཤེས་རྫོགས་རིམ་ལ་འགྲོ་ཡ་ཡོད་པ། རྫོགས་རིམ་ལ་འགྲོ་ཡ་ཡོད་དེ་གལ་སྲིད་འགྲོ་ཡ་ཡོད་ན། གལ་སྲིད་དེ་འགྲོ་ཡ་ཡིན་པ་ཡིན་ན་ཡིན་གཅིག་མིན་ནས་ད་ལྟ་བསྐྱེད་རིམ་ལ་ཞུགས་ནས་ཡང་ལམ་དམིགས་བསལ་ནས་ཚིག་འདི་ལས་དེ་ག་ཟེར་རེད་ཡང་འཇུག་ཡང་འཇུག་བདག་འཇུག་བྱས་ནས་དེ་ལ་ཞུགས་དགོས་ཡ་མི་འདུག་ཁ་ཐུག་ཨ་ནི་རྫོགས་རིམ་ལ་ཞུགས་ཆོག་ར། དེ་འདྲའི་གང་ཟག་ཅིག་ཡོད་ཆོག་གི་རེད་ཆོག་གི་མ་རེད། གལ་སྲིད་ཡོད་ཆོག་ན་ཨ་ནི་ཆོག་སྟངས་ག་འདྲ་རེད་ཞེས་གསུངས་ཡོད་རུང་ཞེས། དེ་ནས་བཀའ་ཡིན་ཟེར་ན་ཁོ་སྐྱེ་བ་ཕྱི་མ་ལས་ཡང་དུ་ཁོ་ལ་ཡང་ཅི་ཏེས་མི་སྲིད་ར་བྱས་ཏེ་ཁོ་ཐོག་ལས་སླ་འདྲ་བ་དང་ཡང་དེ་སྔོན་མ་ནང་བཞིན་དེ་ནི་དཀའ་ལས་རྒྱག་མི་དགོས་པའི་ཐོག་ནས་ནི་ཁོ་ཐོབ་འགྲོ་གི་རེད་མ་གཏོགས་ད་ག་རང་ཁོ་ད་ལྟ་ངས་དེ་མ་གི་བའི་ནང་དེ་པེ་ཤ་ཅིག་བཅུག་བཞག་ཡོད་ནང་བཞིན་མ་གི་ཨ་ནི་དེ་ལོ་རྗེས་མ་ནས་ད་ག་རང་ནི་དེ་རེད་ལས་ཡོད་ཀྱི་མ་རེད། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་མཚན་ཉིད་བཞག་སྟངས་བྱས་པ་ཡིན་ན་ཨ་ནི་སྦྱང་གཞི་སྐྱེ་ཤི་བར་དོ་གསུམ་པོ་དང་ཨ་ནི་རྣམ་པ་ཐམས་ཅད་གསལ་བཏབ་པ་ཞིག་དགོངས་རེད། དེ་འདྲའི་ལབ་པ་ཡིན་ན་ཨ་ནི་དོན་ཁོ་དེ་ཚོ་གི་སོ་སང་ཉིད་དེ་ཏག་ཏག་ཅིག་ཡོང་མི་འདུག་གང་ཡིན་ཟེར་སྦྱང་གཞི་སྐྱེ་ཤི་བར་དོ་གསུམ་པོ་དང་རྣམ་པ་མཐུན་མ་རེད་གསུངས་ཐུབ་མ་རེད། དེས་ན་དེ་ཨ་ནི་ག་རེ་ཟེར་དགོས་རེད། འདི་ཐོག་མི་འདུག་ཟེར། ཨ་ནི་གཞན་པ་ཅིག་ལ་ཨ་ནི་དབྱངས་ཅན་དགའ་རོལ་འདི་བཞག་ཡིན་ན་ཨ་ནི་རིག་མ་འདོད་བྱ་བ་དང་སྲུང་འཁོར་དགོངས་པ་འདི་ཚོ་ཨ་ནི་འདི་ལྟར་ཆགས་ཀྱི་མི་འདུག་ཟེར། སྦྱང་གཞི་སྐྱེ་ཤི་བར་དོ་གསུམ་པོ་བསྐྱེད་རིམ་དང་རྣམ་པ་མཐུན་པ་ཆགས་ཀྱི་མི་འདུག་མཚན་ཉིད་གཉིས་ཀ་དེ་འགལ་བ་འདྲ་པོ་ཆགས་འགྲོ་འདུག་ཟེར་ཡ་འདྲ་པོ་ཅིག་གསུངས་འདུག་ཅིག་གོ་སོང་། གལ་སྲིད་དེ་འདྲའི་ཡང་ཡིན་ན་དེ་བསྐྱེད་རིམ་གྱི་མཚན་ཉིད་དེ་ཉིད་གང་རུང་འཇོག་མ་ཐུབ་པ་ཡིན་ན་ཨ་ནི་དེ་ལས་གཞན་པའི་བསྐྱེད་རིམ་གྱི་མཚན་ཉིད་ཅིག་བཞག་ཡ་ཡོད་རེད་ཡོད་མ་རེད་ཟེར་བ། གལ་སྲིད་དེ་འདྲ་བཞག་ཡ་མེད་ན་ཨ་ནི་རྒན་གྱིས་དཔྱད་པ་བྱས་པའི་གནས་ལ་ཨ་ནི་མཚན་ཉིད་དེ་ག་འདྲ་བཞག་པ་རེད་ཟེར་བསྐྱེད་རིམ་གྱི་མཚན་ཉིད་དེ་འོ་དེ་ཞུ། རིག་གནས་སྦྱང་མ་དགོས་དེ་ག་རེ་ཡིན་ན། བསྐྱེད་རིམ་གཙོ་བོ་ཨ་ནི་བསྐྱེད་རིམ་གཙོ་བོ་བརྗོད་པའི་དབང་དུ་བྱས་ནས་ཨ་ནི་མཚན་ཉིད་འདི་བཞག་པ་ཡིན། མཚན་ཉིད་དཔེར་ན་ཨ་ནི་ག་ལ་བ་ད། གཙོ་བོ་བརྗོད་པའི་དབང་ནས་གཙོ་བོ་བཞག་རེད། ད་ལྟ་གི་ཨ་ནི་རིག་གནས་སྦྱང་མ་དགོས་ཡ་དེ། ད་ལྟ་དེ་གི་ཨ་ནི་རིག་མ་མདོ་བྱ་བ་དང་དེ་ཚོ་ཨ་ནི་ཁོངས་སུ་གཏོགས་པ་ཡིན་ཟེར་ཙང་ཨ་ནི་ད་ལྟ་གི་ད་དེ་རིག་གནས་སྦྱང་ཡ་དེ་ལ་ཡང་བསྐྱེད་རིམ་ད་ལྟ་རིག་མ་མདོ་བྱ་བ་དང་སྲུང་འཁོར་དགོངས་པ་དེ་ཚོ་ཨ་ནི་བསྐྱེད་རིམ་དུ་བསྡུ་དགོས་རེད་ཟེར་ནས་གསལ་ཁ་ད་ཡོད་མ་རེད་ད། གསལ་ཁ་ད་དེ་གཞུང་ག་བ་ནས་འགྲོ་ན་དེ་དེ་ན་བསྡུ་དགོས་རེད་ཟེར་ནས་དེ་གསུངས་ཡ་མི་འདུག་དེ་ཡིན་ནའི་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་ལ་བརྟེན་ནས་ཨ་ནི། གོ་ཆོད་དེ་ལ་ཨ་ནི་དེ་འདུག་གི་རེད་ཟེར་ནས་དེ་མ་ལབ་དེ་མ་གཏོགས་ད་དེ་གི་འདུག་གི་རེད་ཟེར་ནས་གཞུང་ནང་ལ་མི་འདུག་ད་ཡང་། དྲི་བ་དྲིས་ལན་གནང་མཁན་དེ་ཚོ་གི་ཡང་ཐུགས་ཁུར་ཆེན་པོ་བཞེས་ཏེ་དཀའ་ལས་ཞེ་དྲག་བརྒྱབ་བྱས་ནས་འདི་ཚོ་དྲི་བ་དཔེ་ཁ་ཐུག་ཁ་ཐུག་རྩོམ་ཤོག་དང་མཐུན་པ་དྲི་བ་དེ་ཚོ་དཔེ་དག་པོ་ཞེ་དྲག་ཡག་པོ་གནང་སོང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དྲི་བ་ད་ལྟ་དེ་རྩོམ་ཤོག་གཉིས་པ་དེ་དེ་རེད། ས་ལམ་གྱི་རྒན་གྲགས་པ་ཀུན་བཟང་ལགས། ཁོང་གིས་འདི་དེ་རེད་བཞག་དབྱངས་ཅན་དགའ་ནང་ལ་ས་ལམ་གཞིར་བཞག་བྱས་ནས་དེ་ནང་ལ་ཡ་ཁོ་རང་གི་མ་གཞུང་བང་སྒྲིག་སྟངས་དེའི་ཐོག་ལ་ཡ་དམིགས་བསལ་གྱི་སྐོར་གྱི་དོགས་དཔྱད་བྱེད་སྟངས་དེ་ཚོ་ལ་དཔེ་ཞིབ་ཚགས་པོ། ཨ་ནི་རྗེ་རིན་པོ་ཆེའི་གཞུང་གཞན་པ་དེ་ཚོ་ནང་ལ་ཚུར་ལུང་འདྲེན་གནང་ཡ་དང་དོགས་དཔྱད་དེ་ཚོ་དཔེ་ཧ་ཅང་གི་དེ་ནི་རིན་ཐང་ཆེན་པོ་དེ་ནས་ཞེ་དྲག་མང་པོ་གནང་བཞག་དེ་ཚོ་ལ་ཡ་དཀའ་ལས་ཞེ་དྲག་བསྐྱོན་གནང་བཞག་དེ་ལས་ཡང་དེ་ནས་དྲི་བ་གནང་མཁན་ཚོ་གི་ཡིན་ན་ཡང་དེ་དང་དེ་བཞིན་གྱི་ཁོ་རྩོམ་ཤོག་དེ་ནང་ལ་ཡང་བརྗོད་གཞི་དང་མཐུན་པ་བྱས་ནས་རྩོམ་ཤོག་དེ་ཚོ་དྲི་བ་དེ་ཚོ་སྤུས་དག་པོ་དང་ཚགས་ཚུད་པ་ཡག་པོ་ཞེ་དྲག་བྱུང་སོང་། ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཅེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ད་ལན་གཞན་དོན་དེད་དཔོན་ང་ཚོ་ལྷ་མི་རྣམས་ཀྱི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་དོན་གྱི་སླད་དུ་མཚན་ནས་སྨྲས་ན། བདག་གི་མཁན་རིན་པོ་ཆེ་རྗེ་བཙུན་བྱམས་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་མཚོ་དབང་གི་མཚུངས་པ་མེད་པའི་དཔལ་བཟང་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། དེ་རིང་འདིར་གྲྭ་ཚང་དེ་ཉིད་ཀྱི་ནི་བགྲོ་གླེང་ལ་ཆིབས་བསྒྱུར་བསྐྱངས་པའི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་སྐྱབས་རྗེ་བླ་མ་རིན་པོ་ཆེ། ཁྲིམས་བདག་དགེ་བསྐོས་ལགས། ཨ་ནི་གཙོ་སྐྱོང་ལ་གཙོས་པའི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་དང་། གཞན་ཡང་ཨ་ནི་དགེ་འདུན་ཚོགས་མང་དང་བཅས་པ་ལ་ཨ་ནི་ད་ལྟ་གུས་པས་ཨ་ནི་རྩོམ་ཤོག་དེ་འདུལ་བའི་སྐོར་ལ་ཨ་ནི་ལོ་ཆུང་ཞིག་ཞུ་ཡ་ཡིན། ད་ལྟ་དེ་ངས་མ་བྱས་དེ་ཨ་ནི་ས་བཅད་འདྲ་པོ་དེ་བྱས་པ་ཡིན་ན་ཨ་ནི་ས་བཅད་ལྔ་འདྲ་པོ་ཅིག་འདུག་བྱས་ནས་མ་ཨ་ནི་བཤད་ཡ་གི་འབད་བརྩོན་འདུག་གནང་གི་ཡིན། ད་དང་པོ་དེ་ལ་ཨ་ནི་འདུལ་བའི་གི་བརྗོད་བྱ་སྐོར་ལ་མ་བྱས། གཉིས་པ་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་གནས་མ་གནས་དེ་ཨ་ནི་འདུལ་བའི་བསྟན་པ་གནས་མ་གནས་ལ་རག་ལས་པ་དང་། གསུམ་པ་དེ་ལ་ཨ་ནི་འདུལ་བའི་གི་ཨ་ནི་མདོ་དང་བསྟན་བཅོས་ཨ་ནི་ཇི་ཡོད་སྐོར་དང་། ཨ་ནི་བཞི་པ་དེ་ལ་ཡང་ཨ་ནི་འདུལ་བའི་གི་ཉམས་ལེན་ཨ་ནི་ད་གཞི་17གྱི་སྐོར་ནས་མར་འདུག་བྱས་རྗེས་ཨ་ནི་ལྔ་པ་དེ་ལ་ཡང་ཨ་ནི་གཞི་གསུམ་ཆོ་ག་འདུལ་བའི་གི་ཨ་ནི་མདོ་དང་བསྟན་བཅོས་ཨ་ནི་ག་རེ་ག་རེ་ཡོད་རེད། ད་མདོ་དེ་ལ་ཨ་ནི་སངས་རྒྱས་ཁོ་རང་གི་མདོ་དེ་ལ་ཨ་ནི་རྩ་བའི་མདོ་དང་བཤད་པའི་མདོ་དང་ཕྱོགས་མཐུན་གྱི་མདོ་གསུམ་བྱས། རྩ་བའི་མདོ་ལ་ཨ་ནི་དགེ་སློང་ཕ་ཡི་རྩ་རླུང་སོ་ཐར་གྱི་མདོ་དང་དགེ་སློང་མའི་རྩ་རླུང་སོ་ཐར་གྱི་མདོ། ཨ་ནི་བཤད་པའི་མདོ་དེ་ལ་ཨ་ནི་འདུལ་བ་ལུང་སྡེ་བཞི་དང་ལུང་རྣམ་འབྱེད་ལུང་ཕྲན་ཚེགས་གཞུང་དམ་པ་ཨ་ནི་འདི་བཞི་བྱས། འདི་བཞི་དེ་ཡང་ཨ་ནི་བརྗོད་བྱ་ཨ་ནི་འདུལ་བའི་གི་བརྗོད་བྱ་དངོས་བསྟན་གཙོ་བོ་བསྟན་པའི་ཆ་ནས། དབྱར་གནས་ཀྱི་དགེ་འདུན་རྣམས་ལ་མཐོང་བ་དང་ཐོས་པ་དང་དོགས་པ་དག་གིས་དགག་དབྱེ་བྱའོ། དབྱར་གནས་ཀྱི་ཉིན་ཐ་མ་ལའོ་ཞེས་གསུངས་པ་དང་དགག་དབྱེ་ནི་དབྱར་གནས་པའི་དགེ་འདུན་རྣམས་ཀྱིས་བྱ་དགོས་སོ་དེ་འདྲ་གསུངས་འདུག་ནི་འདི་ལ་དེ་ལྟར་འདུལ་བའི་མདོ་ནང་ལ་ག་རེ་གསུངས་བཞག་ཟེར་ན། ཡུལ་ནི་ལེགས་ལྡན་དགག་དབྱེ་ཕྱོགས་བཅུ་ཡི། དགེ་འདུན་དབྱར་རལ་མ་རལ་ཀུན་ལ་བྱ། དེ་ནས་གསུངས་འདུག་ནི་ཟླ་བ་ནང་བཞིན་དགག་དབྱེ་སོ་སྒྲོན་མིན་ཡང་དེའི་དོད་དུ་དེ་ནས་གསུངས་འདུག་དེ་ནས་དེ་དག་དགག་དབྱེ་དེ་ཡར་ཁས་ལེན་མཁན་དགེ་འདུན་གྱིས་མ་གཏོགས་བྱེད་མ་ཆོག་དེ་ནས་གསུངས་བཞག་ནི་དེ་འདྲ་ཡིན་ན་ནི་དགག་དབྱེ་དེ་ནི་ང་ཚོ་གི་གསོ་སྦྱོང་གི་འདི་ཉིན་མོ་དེ་ལ་གསོ་སྦྱོང་གི་ཚབ་བྱས་ནས་དགག་དབྱེ་ལ་ཚང་མ་གི་ཡར་ར་ར་རྒྱག་རུང་མ་ར་རྒྱག་རུང་ཚང་མ་གི་བྱེད་དགོས་རེད། གལ་སྲིད་དགག་དབྱེ་མ་བྱས་པ་ཡིན་ན་གསོ་སྦྱོང་མ་བྱས་པའི་ནི་ག་རེ་ཟེར་ཉེས་པ་ཕོག་གི་རེད་དེ་གསུངས་བཞག་པ་དེ་ལ་དགག་དབྱེ་དེ་ནི་གསོ་སྦྱོང་གི་དོད་ཐུབ་ཀྱི་རེད་དེ་གསུངས་འདུག་འདི་ག་འདི་ཡིན་ན་དེ་ལ་གསུང་གླེང་ཅིག་ཡོད་པ་ན། དབྱར་གྱི་དམ་ཚིག་དེ་ཚོ་སྲུང་བའི་ནི་ཨ་ནི་དགག་དབྱེའི་སྐབས་ལ་ཡང་ད་སོ་སོ་དབྱེ་ཡ་དེ་ག་རེ་རེད་ཟེར་ན་དབྱར་ནང་ལོགས་ལ་ཡང་ཁས་ལེན་བྱེད་བྱ་རྒྱུ་དེ་དེ་མ་དབྱེ་ཡ་དེ་རེད་བ། བྱས་ཙང་དབྱར་གནས་ནང་ལོགས་དབྱར་མ་ཞུགས་པ་ཡིན་ན་དགག་དབྱེ་བཏང་ཡ་ཁོ་རང་དེ་དགོས་པ་ཡོད་མ་རེད། བྱས་ཙང་དགག་དབྱེ་དེ་ལ་ལྟུང་བའི་དགག་དབྱེ་དང་རྫས་ཀྱི་དགག་དབྱེ་གཉིས་བྱས་ནས་ལྟུང་བའི་དགག་དབྱེ་བྱས་ཡོད་མ་རེད། ག་རེ་ཟེར་ཁོ་དབྱར་མ་ཞུགས་པ་ཡིན་ན་ཨ་ནི་ལྟུང་བ་དེ་དབྱེ་ཡ་ཟེར་གྱི་ཡོད་མ་རེད། ཨ་ནི་རྫས་དགག་དབྱེ་བྱས་ཡོད་མ་རེད། ག་རེ་ཟེར་ན་ཁོ་དབྱར་ནང་ལོགས་ལ་མ་ཞུགས་པ་ན་ཁོ་རྫས་དེ་ཁོ་བདག་ཏུ་རུང་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ། ད་འདི་དགག་དབྱེ་དེ་དབྱར་གནས་མ་ཞུགས་པ་ཡིན་ན་ཨ་ནི་དགག་དབྱེ་བཏང་ཡ་ཡོད་མ་རེད། ད་ལྟ་འདི་དགག་དབྱེ་སྐབས་ལ་ཡ་ད་གསོ་སྦྱོང་དེའི་ཉིན་མོ་དེ་ལ་ད་ང་ཚོ་གསོ་སྦྱོང་ཚོགས་འོང་དུས་ཨ་ནི་ད་ལྟ་འདི་ག་ས་རེད། དགག་དབྱེ་མ་བྱེད་ད་འདི་དགག་དབྱེ་མ་བཏང་པ་ཡིན་ན་ཨ་ནི་གསོ་སྦྱོང་གི་ཉེས་པ་དེ་འཁེལ་གྱི་རེད་ཟེར་དེ་ཨ་ནི་འདི་ག་ས་ད་དགག་དབྱེ་དེ་ད་འདི་གསོ་སྦྱོང་གོ་ཆོད་པ་བྱེད་དགོས་པ་རེད། དེ་ཉིན་མོ་དེ་ལ་ག་རེ་ཟེར་ན་གསོ་སྦྱོང་དམིགས་བསལ་གྱི་མདོ་དེ་མ་ཐོན་པ་ཡིན་ན་ང་ཚོ་ད་དགག་དབྱེ་བཏང་བཞག་དགོས་རེད་བ། དེ་གི་ད་དེ་དགག་དབྱེ་ཁོ་རང་དེ་ཨ་ནི་གསོ་སྦྱོང་དང་མཐུན་པ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་དབྱར་གནས་མ་ཞུགས་མཁན་དེ་ཚོ་གི་ཨ་ནི་དེའི་སྐབས་ལ་ཡང་དེ་དགག་དབྱེ་དེ་བཏང་གི་ཡོད་མ་རེད། ཁོ་ཚོ་དེ་ད་ལྟ་ང་ཚོ་དེ་མང་ཆེ་དེ་ཨ་ནི་དེའི་སྐབས་ལ་ཡང་ད་ཅིག་ཡ་སྡོམ་པ་ཡང་ཕུལ་བཞག་པ་མ་གཏོགས་དེ་དམིགས་བསལ་གྱི་དགག་དབྱེ་བཏང་གི་ཡོད་ཀྱི་མ་རེད་དྲན་གྱི་འདུག། རབ་ཏུ་བྱུང་བའི་གསོ་སྦྱོང་ནི་ཟེར་བ། མདོ་སྡེ་ལུགས་དེ་ག་འདྲ་ཅིག་བཞག་ཞེས་ཟེར་ན། རབ་ཏུ་བྱུང་བའི་བསླབ་པ་ཡོངས་སུ་རྫོགས་པར་བྱེད་པའི་ཐབས་གང་ཞིག་ཐོབ་པ་ཞིག་ཕྱིར་བཅོས་ཀྱི་དངོས་གཞི། ད་དེ་ལ་ལས་མ་འདོད་བཞིན་དུ་གསུངས་བཞག་དེ་ཡིན་ནོ་མིན་ནོ་གསུངས་འདུག་སྲས་མ་འདོད་བཞིན་དགག་དབྱེ་དང་དབྱར་ཚུལ་གྱི་རྣམ་དཔྱོད་ཀྱི་ངོ་བོ་གནས་པ་ཟེར་དེ་འདྲ་ཅིག་གསུངས་བཞག་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ད་དེ་གང་ཟེར་ན། ང་ཚོས་ད་ལྟ་དེ་གྲྭ་ཚང་དེ་གི་གནས་ག་ས་དང་ཆོས་ཆེན་པོ་དང་གནས་བསྐང་གསོ་ཆེན་པོ་ལ་སོགས་པའི་ད་ལྟ་དེ་སྒྲུབ་མཆོད་ཆེན་པོ་ཁག་དེ་ཚོ་གནས་གསོ་སྦྱོང་ཡིན་ག་ས་དེ་རབ་བྱུང་གི་གསོ་སྦྱོང་ཡིན་པ་ཆགས་ཀྱི་རེད། གང་ཡིན་ཟེར་ན་དེ་གསོ་སྦྱོང་གི་མཚན་ཉིད་རབ་ཏུ་བྱུང་བའི་བསླབ་པ་ཡོངས་སུ་རྫོགས་པའི་ཐབས་ནི་རེད་བཞག་ནས་ཕྱིར་བཅོས་ཀྱི་སྲས་དངོས་གཞི་ལ་ལྟོས་པ་ནི་རེད་བཞག་ནི་དགག་དབྱེ་དང་དབྱར་ཚུལ་གྱི་རྣམ་དཔྱོད་ངོ་ནས་གནས་པ་ནི་དེ་ག་འདྲ་ཅིག་ཡོང་གི་རེད་ཟེར་དགོས་པའི་དྲི་བ་དེ་འདྲ་ཞིག་ཡིན། ཐུགས་རྗེ་ཆེ། བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་རབ་ཏུ་བྱུང་བའི་བསླབ་པ་ཡོངས་སུ་རྫོགས་པའི་ཐབས་ཟེར་ཡ་དེ་འདོད་དོན་ཉམས་སུ་མྱོང་བ་ལ་བཞག་གི་རེད་མ་གཏོགས་དེ་གཞན་དག་དེ་ཚོ་ལ་ནི་བཞག་གི་མ་རེད། ད་ལྟ་དེ་དེ་རེད་ལས། ད་ལྟ་དེ་རབ་ཏུ་བྱུང་བའི་བསླབ་པ་ཡོངས་སུ་རྫོགས་པའི་ཐབས་གང་ཞིག་ཕྱིར་བཅོས་ཀྱི་དངོས་གཞི་ལས་ཟེར་ན་ལས་ཟེར་དེ་ཕལ་ཆེར་འཁྲུག་བསྡད་ཡོད་རེད། ལས་མ་རེད། སྲས་དེ་ས་སྲས་རེད། དེ་ལ་དེ་འཁྲུག་ཡོད་ས་རེད། དེ་ནས་དགེ་སློང་གི་སྡོམ་པ་དེ་ཨ་ནི་མཆོག་ཏུ་གྱུར་པ་རེད། སྡོམ་པ་གཞན་ལས་མཆོག་ཏུ་གྱུར་པ་རེད་པས་དེ་ཆགས་ཀྱི་ཡོད་རེད། ད་དེ་དཔེ་དེ་ང་ཚོ་འདུལ་བ་སྟོད་པ་ནང་ལ་ད་འདུལ་བ་སྟོད་པ་དེ་ནི་རྩོམ་པ་པོ་དེ་སུ་ཡིན་ན་ཡག་པོ་ཞིག་རྙེད་མ་སོང་། ད་དགོངས་དག་ཞུ་ཡ་ཡིན། གསུམ་པ་ནང་ལ་ཤོག་གྲངས་གསུམ་པ་དེ་ནི་གསོལ་ཀ་ཏུ་ཡོད་པ་ཡིན། དེ་ཡིག་ཕྲེང་དེ་ཡིག་ཕྲེང་10པ་ནང་ལ་མཐའ་ལ་ཡོད་པ་རེད་ཤག་ཨ་ནི་སྐྱོན་མེད་དེ། ངེས་འབྱུང་གི་བསམ་པ་བརྟན་པོ་རྒྱུན་ཆགས་སུ་མེད་ཀྱང་། མཁས་གྲུབ་ཀྱིས་ལེགས་པར་བརྡ་སྤྲད་པ་ལ་བརྟེན་ནས་ནི་ངེས་འབྱུང་གི་བསམ་པ་སྐྱེས་པའི་ཕྱིར། ཞེས་དོགས་པ་བཀོད་པ་མིན། འོ་དེ་འདྲ་རེད་གསུངས་ཤག་འདི་ལ་འོག་ལ་ངེས་འབྱུང་གི་བསམ་པ་བཅོས་མ་ཚུན་ཆད་ཀྱིས་ཟིན་ན་ནི་སྡོམ་པ་ཐོབ་པ་ཡིན་སྙམ་པ་ཟེར་ན་ནི་དོགས་པ་བཀོད་པ་ཅིག་དགོས་ཤག་ད་དེ་རང་ལུགས་ཀྱི་གོང་དུ་ག་རེ་རེད་ཟེར་ན་ག་རེ་ཟེར་དགོས། མཚན་ཉིད་ནང་ལོགས་ལ་ཡིན་ན་ཨ་ནི་ངེས་འབྱུང་གི་བསམ་པས་ཟིན་པའི་འདོད་པའི་སས་བསྡུས་ཀྱི་ནི་གཟུགས་ཅན་དགེ་བས་བསྡུས་པའི་སྡོམ་པ་གང་ཞིག་ཨ་ནི་ཆད་དོན་གྱི་གཉེན་པོར་གྱུར་པ་ཟེར་ན་ནི་རང་ལུགས་ཀྱི་མཚན་ཉིད་དེ་ལྟར་རེད་ཤག་ངེས་འབྱུང་གི་བསམ་པ་སྐྱེ་དགོས། ད་དེ་ནས་ངེས་འབྱུང་གི་བསམ་པ་བཅོས་མ་བ་དང་ཨ་ནི་བཅོས་མ་མ་ཡིན་པ། ཨ་ནི་ངེས་འབྱུང་གི་བསམ་པ་ཨ་ནི་རྒྱུན་ཆགས་ཟེར། རྒྱུན་ཆགས་ཟེར། ཨ་ནི་རྒྱུན་བརྟན་པོ་ཟེར། འདི་ཚོ་ལ་ཁྱད་པར་ག་རེ་རེད། ཨ་ནི་གལ་སྲིད་དེ་ལེ་ལོ་གི་ཚུལ་ཁྲིམས་དང་ནི་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་གཉིས་ལ་ནི་ངེས་འབྱུང་གི་བསམ་པ་ཡོད་པ་ཡིན་ན་ནི། ཨ་ནི་ངེས་འབྱུང་གི་བསམ་པ་དེ་ནི་བརྟན་པོ་དེ། བརྟན་པོ་དང་ནི་རྒྱུན་ཆགས་སུ་གནས་པ། ཡང་ན་ནི་ངེས་འབྱུང་གི་བསམ་པ་མཚན་ཉིད་པ་ཅིག་དགོས་རེད་བ། ཨ་ནི་དེ་ཚོ་ལ་ག་འདྲ་ཡིན་ན་དེ་ཁྱད་པར་ཅིག་ལ་སོང་ཡིན་ན། དེང་སང་གི་དུས་ལ་ནི་ངེས་འབྱུང་གི་བསམ་པ་བརྟན་པོ་རྒྱུད་ལ་མེད་ན་ཡང་ནི་སྡོམ་པ་སྐྱེ་གི་མ་རེད་ཟེར་ན་དེ་འདྲ་མ་རེད། ཁོ་ག་རེ་ཟེར་ན། དེ་མཁན་པོ་དང་ནི་སློབ་དཔོན་དང་ད་དེ་ཚོ་གིས་ནི་དཔེ་ལེགས་པར་བརྡ་སྤྲད་པ་དེ་ལ་བརྟེན་ནས་ནི་ཁོ་རང་གི་རྒྱུད་ལ་ཡང་ནི་ངེས་འབྱུང་གི་བསམ་པ་དེ་ནི་བཅོས་མ་ཚུན་ཆད་ཡང་ནི་སྐྱེ་ཡོང་གི་རེད། ནི་དེ་འདྲ་ཞིག་སྐྱེས་པ་ཡིན་ན་ནི་ཁོ་སྡོམ་པ་ཐོབ་གི་རེད། ཟེར་ཙང་ད་དེ། སྡོམ་པ་ཐོབ་པ་ལ་ཡང་ནི་ངེས་འབྱུང་གི་བསམ་པ་བརྟན་པོ་རྒྱུན་ཆགས་སུ་མེད་ན་ཡང་ནི་བཅོས་མ་ཚུན་ཆད་ཀྱི་ཡོད་པ་ཡིན་ན་ཡང་ནི་སྡོམ་པ་ནི་ཐོབ་ཀྱི་རེད་བསམ་གྱི་འདུག་དེ་སོ་སོ་དོགས་པ་དེ་འདྲ་ཞིག་ཡོང་གི་འདུག་ག་རེ་རེད། སྣང་ཡིན་པའི་བསྟན་བཅོས་གཉིས། ཐ་སྙད་གསུམ་ལྡན་ཡིན་པའི་ངེས་པ་གཉིས། རང་བཞིན་བརྫུན་པའི་སངས་རྒྱས་ལ་ཕྱག་འཚལ། ད་དེ་ནི་ང་རྩོམ་ཆོས་ལུགས་མང་བ་ཞིག་ནས་ད་ང་རང་གི་དོགས་པ་དེ་ཅིག་ག་རེ་ག་རེ་ཡོད་མེད་དེ་ག་ཞུས་བཞག་པ་ཡིན་ན། སྤྱིར་བཏང་བདེན་འཛིན་ལ་ཡང་ཕྲ་རགས་གཉིས་སུ་ཕྱེ་བ་དང་། ད་རང་རྒྱུད་པའི་འདོད་པའི་བདེན་འཛིན་ཟེར་ཏེ། ཡུལ་ལ་ཁ་ཟེར་ལོ་ལོན་མིན་ལ་ནམ་ཡང་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་བདེན་འཛིན་བཞག་དགོས་རེད། ད་འདི་ལ་དགོས་པའི་དོགས་པ་ག་རེ་འདུག་ཟེར་ན། བདེན་མེད་རྟོགས་པའི་བསམ་པ་ལ། སྐད་ཅིག་གཉིས་པ་ལ། ཀུན་རྫོབ་བདེན་པ་ཕྲ་མོ་དེ། ཚད་མ་གཞན་ལ་ལྟོས་མི་དགོས་པར། ཀུན་རྫོབ་བདེན་པ་ཕྲ་མོ་རྟོགས་དགོས། མ་གྲུབ་བར་དུ་གདགས་གཞི་ནི་མ་གྲུབ་ལབ་པ་ཡིན་ན། ད་ཅི་ན་ང་རང་ཚོ་ཡང་། འཇུག་སྒོ་ལ་བརྟེན་ནས་ཡུལ་བཞག་དགོས་ར། ཨ་ནི་ཡུལ་ལ་བརྟེན་ནས་འབྲས་བུ་བཞག་དགོས་ར། ད་དེ་ཡི་དུས་ཀྱི་དུས་སུ་འབྲས་བུ་ཡོད་ཟེར་ཏེ་ད་ཁས་ལེན་དགོས་མ་རེད། འབྲས་བུ་དུས་སུ་ནི་རྒྱུ་ག་ཟེར་བ་རེད། དེ་ལ་ནི་རྟོག་པ་ཡིས་ཕར་བཞག་བསམ་པ་ལ་ཡང་། ད་ང་རང་ཚོ་ད་ཆོས་རེ་རེ་གང་ཟག་ཡང་བྱེ་བྲག་གི་ལ་རེ་རེ་རྟོག་པ་རེ་རེ་རྡོ་རྗེ་གི་རྟོག་པ་རེ་རེ་བཞག་དགོས་རེད་ལབ་པ་ཡིན་ན། ཆར་པ་ཡོད་པའི་བསམ་པ་ལ་ནི་ཆར་པ་ཆུ་ཐིགས་མང་པོ་ཞིག་ཅིག་ཞིབ་པོ་ཅིག་ཡོད་དེ་ལ། ད་དེ་ཚོ་རེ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 ་ལ་རྡོ་རྗེ་གི་རྟོག་པ་རེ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 ་དམིགས་བསལ་གྱི་བཞག་དགོས་རེད་པས་ག་འདྲ་རེད། འོ་དེ་ལ་ཡང་རྟོག་པ་བགྲོ་གླེང་ཡོང་གི་འདུག་ཡང་ཏོག་ཙམ་ཁག་པོ་ཆགས་མི་འདུག་ག་རེ་རེད་ཟེར་ན་ཡང་ཐ་སྙད་ཚད་གྲུབ་ཁས་ལེན་དུས་ཙམ་པ་ལ། གདགས་གཞིའི་ངོ་ལ་ངོ་བོའམ་ཡང་དེ་གི་བྱེད་ལས། ཆ་ཤས་ཁྱད་ཆོས་ཚང་མ་ཚང་དེའི་བསམ་བློ་བཏང་དུས་ཙམ་པ་ལ་གདགས་གཞི་ཁོ་རང་ངོས་ནས་ཏོག་ཙམ་ཅིག་ཡང་ཚང་དགོས་ཡོད་ཟེར་བའི་བསམ་བློ་ཅིག་འཁོར་ཡོང་ད། དེ་ཚོ་ཡང་བརྟག་པ་ཅིག་ཏག་ཏག་ཅིག་ར་འཕྲོད་དགོས་མ་ར། འོ་དེ་ཡིན་སོང་ཙང་ད་དེ་ལས་དང་པོ་བས་ཀྱི་ད་དེ་ཏག་ཏག་ཅིག་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཟེར་ཡ་དེ། བསམ་བློ་བཏང་ས་དེ་ད་ང་རང་བསམ་བློ་བཏང་པ་ཡིན་ན། ད་ཁོ་ན་སྟོང་ཉིད་གོམས་པའི་སྟོབས་ཀྱིས་ཉོན་མོངས་ཆུང་བ་དང་། རྒྱུ་ཞི་ཞིང་དུལ་བ་དང་། ཨ་ནི་རེ་དོགས་ཉུང་བ་དང་། ཨ་ནི་སོ་སོའི་རྒྱུད་ཀྱི་ད་སྙིང་རྗེ། སྒོམ་མཁན་གང་ཟག་ཅིག་པ་ཡིན་ན་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་། ཨ་ནི་ངེས་འབྱུང་གི་བསམ་པ་ད་གཙོ་བོ་ད་ཕལ་ཆེར་ངེས་འབྱུང་གི་བསམ་པ་ཡིན་པའི་དྲན་འདུག་ད། དེ་བས་སྟོང་ཉིད་སྒོམ་སོང་ན་དེ་ལ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་དགོས། ལེགས་བཤད་སྙིང་པོ་ནི་ཤོག་གྲངས་199ཐོག་ལ། གཞན་ཡང་རང་རྒྱལ་འདོད་པའི་རྫས་ཡོད་ཀྱི་བདག་བརྟེན་ནས་ཕྱི་རོལ་པའི་ཕུང་པོ་ལས་དོན་གཞན་དུ་ཀུན་བརྟགས་པའི་ངང་གིས་སྐྱེས་པའི་སྐྱེས་བུ་གཡོ་བ་བཟུང་བའི་ཡུལ་ཡིན་ལ། དེ་མེད་པར་མངོན་སུམ་དུ་རྟོགས་ཤིང་མཐོང་ཟིན་གོམས་པར་བྱས་ཀྱང་གཟུགས་ལ་སོགས་པ་ལ་སྔར་བདེན་པར་བཟུང་བ་ཅུང་ཟད་ཀྱང་ཁ་བྲི་བ་མེད་པའི་ཕུང་པོ་བདེན་པར་བཟུང་ནས་སྐྱེ་བའི་འདོད་ཆགས་ལ་སོགས་པའི་ཉོན་མོངས་པ་ལྡོག་པའི་དོན་མེད་པར་འཆད་དེ། དེ་ཡང་འཇུག་པ་ལས། ཁྱོད་ཀྱིས་རྣལ་འབྱོར་བདག་མེད་མཐོང་བ་ཡིས། གཟུགས་སོགས་དེ་ཉིད་རྟོགས་པར་མི་འགྱུར་ཞིང་། གཟུགས་ལ་དམིགས་ནས་འཇུག་ཕྱིར་འདོད་ཆགས་སོགས། སྐྱེ་འགྱུར་དེ་ཡི་ངོ་བོ་རྟོགས་མེད་ཕྱིར། ཨ་ནི་ད་ལྟ་འདི་སྐབས་སུ་ག་རེ་གསུངས་འདུག་ལབ་ན། ཨ་ནི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་འཛིན་པ་དེ་དང་ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་གཉིས་དེ་གཅིག་པ་ཡིན་པར་གསུངས་འདུག་ཨ་ནི་ཁྱེད་རང་གིས་ཨ་ནི་འདི་སོ་སོ་ནས་བྱས་འདུག་ཨ་ནི་འདི་འདྲ་ཡིན་པ་ན་ཁྱེད་རང་གིས་འདི་གཞུང་འདི་དང་འགལ་འགྲོ་གི་འདུག་ཨ་ནི་འདི་ལ་ལན་ག་རེ་ཡོད་ན་ཅིག་གསུང་རོགས་བྱེད། ནང་པའི་གྲུབ་མཐའ་སྨྲ་བའི་རྒྱུད་ལ་ཕལ་ཆེར་ཡོད་ས་མ་རེད་བསམ་གྱི་འདུག་ར། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པ་འདི་ལ་ཡོད་ཆོག་རེད། ནང་པ་སངས་རྒྱས་པའི་རྒྱུད་ལ་ཡང་ཡོད་ཆོག་རེད། དེ་ཕྲ་རགས་གཉིས་ག་རེ་ཟ། འདི་ལ་ལན་བརྒྱད་བཞག་ཆོག་རེད། ད་དེ་ད་ལུང་དྲངས་པ་ཡིན་ན་ད་གུས་ཞབས་ཀྱི་ཐོག་ནས་ཁྱད་པར་མ་བྱུང་ཞུ་ཡ་ཡིན། མི་བྱ་བའི་སྟོང་ཉིད་ཀྱི་ཨ་ནི་གནད་ལ་འཁེལ་བ་ཅིག་མ་རེད་གསུངས་ཤག་ཨ་ནི་ཡག་པོ་གསུངས་ཤག་ཨ་ནི་ཁྱེད་རང་གསུང་ཡིག་ནང་ལོགས་ལ། ཨ་ནི་གསེར་ཕྲེང་ནང་ལོགས་ལ་ཨ་ནི་སྟོང་ཉིད་རྟོགས་ཚུལ་བཤད་པ་འདི་ཙམ་པ་ལ། ཨ་ནི་ཆོས་ཉིད་དང་རང་བཞིན་སྤྲོས་བྲལ་དོན་དམ་བདེན་པ་རྣམས་རྟོགས་ཞེས་པའི་དོན། ཡེ་ཤེས་ལ་འཛིན་པ་ད་ལྟ་ཉེ་བར་ཞི། དེ་རྣམས་ལ་དམིགས་པའི་ཤེས་པ་མི་སྐྱེ་བ་ལ་བྱེད་ཅིང་དེ་འདྲ་ཅིག་གསུངས་ཤག་གསེར་ཕྲེང་ནང་ལོགས་ལ། ཨ་ནི་དེ་ལ་ཨ་ནི་ཁྱེད་རང་གིས་ཨ་ནི་དགོངས་ཚུལ་ག་འདྲ་ཅིག་ཡོད་ན། ཨ་ནི་རང་ལུགས་ལ་ཨ་ནི་སྟོང་ཉིད་རྟོགས་པ་ལ་ཨ་ནི་དགག་བྱ་བཀག་པའི་མེད་དགག་རྟོགས་དགོས་པའི་ཨ་ནི་ཤེས་བྱེད་ཀྱི་ཨ་ནི་རྒྱ་གཞུང་ཁུངས་ག་འདྲ་ཅིག་ཡོད་རེད་ཟེར་དེ་འདྲ་ཅིག་བསམ་བློ་བཏང་ནས་སྒོམ་བསྡད་མཁན་དེ་འདྲ་ཡོད་དེ་ར། ད་དེ་ཚོའི་གྲས་དེ་ཕལ་ཆེར་ཉོན་མོངས་ཆུང་བ་ཆགས་ཡ་དང་ད་ད་ཅི་ཁྱད་ཆོས་ཤེས་བསྡད་ཡ་དེ་ཚོ་ཕལ་ཆེར་ཏག་ཏག་ཅིག་རེད་དགོས་ས་མ་རེད་བསམ་ས་ནས་འདུག་ར། ཨ་ནི་གཞན་པ་སྟོང་ཉིད་མེད་དགག་ཡིན་པ་ད་ཁུངས་ཟེར་དུས་ཙམ་པ་ལ་ད་ཅི་འདི་བཞག་ནས་མི་དགོས་ཀྱི་རེད་དྲན་འདུག་ང་ཚོས་དབུ་མ་དགོངས་པ་རབ་གསལ་སྐབས་སུ་ལ་ཐལ་འགྱུར་མ་རེད། ཐལ་འགྱུར་ཡིན་ས་ཡོད། ད་དེ་སྐབས་སུ་ལ་སློབ་དཔོན་ལེགས་ལྡན་འབྱེད་ཡིན་མ་རེད། དེ་ཡིན་པ་ལ་སློབ་དཔོན་སངས་རྒྱས་བསྐྱངས་ཡིན་ཟེར་བའི། ཞེས་དེ་ལན་གྱི་ཡོད་ཟེར་ཏེ། ཚོང་པ་དང་ཚོང་དཔོན་གཉིས་རྟག་པར་འཛིན་པའི་འཛིན་པ་དེ་རེད། ད་འདི་ལ་ཕལ་ཆེར་ལན་གྱི་ཡོང་ཆོག་འདུག་ཨོ་དེ་འདྲ་ཞིག་ཡིན། ཚེ་སྲོག་མི་རུང་ག་ཟེར་དེའི་དུས་ཚོད་དེ་ཨ་ནི་ཕུང་པོ་བརྒྱད་པོ་ག་ཟེར་གང་ཟག་བརྒྱད་པོ་དང་ཕུང་པོ་དེ་འཁོར་དང་དུ་འཛིན་པའི་ཕྱིར་ཟེར་དེ་དག་ཅིག་གསུངས་འདུག་དེ་འདྲའི་གི་ཐལ་འགྱུར་ལུགས་གཞི་བཞག་དུས་ནི་རང་རྒྱུད་པའི་གི་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་འཛིན་ཚུལ་དེ་ཀུན་བརྟགས་ཀྱི་འཛིན་ཚུལ་མ་གཏོགས་ལས་ཐུབ་ཡོད་མ་རེད། ད་དེ་ཡོང་། ཤ་ད་དེ་ཆོག་མ་རེད་ལགས་སོ། ད་དེ་ལ་ནི་འདི་ག་ཤ་ཡིན་སྲིད་པ་ག་རང་ཡོད། ཨ་ནི་ད་ལྟ་དེ་ཁྱོད་རང་ག་རེ་ཟེར་ན། བདག་འཛིན་དེ་ངོ་སྤྲོད་པ་ལ་ང་ནི་ཟེར་བ་ཟེར་ན་དཔེར་ན་གཞུང་ནས་གསུང་སྟངས་ཅིག་དང་ང་ཚོ་བསམ་བློ་བཏང་སྟངས་གཉིས་གཅིག་པ་ཆགས་པ་ཡིན་ན་རོ། འདི་བདག་འཛིན་ངོ་སྤྲོད་པ་ལ་རོ། དེ་མ་རེད་ཟེར་བ། ཁྱོད་རང་གིས་ག་རེ་ཟེར་ན་དེ་ང་ཚོ་ལ་ཡོད་ཁག་པོ་རེད། གང་ཡིན་ཟེར་ན་ང་ཚོ་ལ་དེ་ག་ས་དཔེར་ན་ཉོན་མོངས་ཆུང་བ་དང་ག་རེ་ན་ད་ངེས་འབྱུང་གི་བསམ་པ་ཨ་ནི་རོ་ཆེ་བ་འགྲོ་དེ་མ་འགྲོ་དེ་འདྲ་འགྲོ་ཟེར་ན་ཨ་ནི་སྟོང་ཉིད་རྟོགས་པ་དེ་གནད་ལ་འཁེལ་བ་རེད་གསུངས་སོ། དེ་འདྲ་ཡིན་ན་ནི་དཔེར་ན་ཅི་ལ་ཡིད་ལ་མི་བྱེད་སྒོམ་པ་བྱེད་ར། ཅི་ལ་ཡིད་ལ་མི་བྱེད་སྒོམ་མི་བྱེད་ར། དེ་སྒོམ་པ་དེ་ཨ་ནི་རེ་དོགས་ཤིག་ཡ་ཡོད་ར། ནམ་རྒྱུན་ཨ་ནི་བསམ་བློ་འདྲ་མིན་དྲན་ཡོད་ན་ཨ་ནི་ཁོ་ཅི་ཡང་ཡིད་མི་བྱེད་ཅི་ཡང་ཡིད་ལ་མི་བྱེད་དེ་སྒོམ་ནས་ཨ་ནི་རྣམ་རྟོག་ཞི་བ་ཡོང་ཆོག་པ། དེ་འདྲའི་གང་ཟག་དེ་ག་ཨ་ནི་དེ་ལ་སྟོང་ཉིད་སྒོམ་པ་དེ་ལ་འཁྲུལ་མ་རེད། འོ་དེ་ཡིན། ཨ་ནི་ད་གསུང་བཤད་གནང་མཁན་དང་པོ་དེ་འདུལ་བ་གི་སྐོར་དེ་རེད། འདུལ་བ་གི་སྐོར་དེ་ཨ་ནི་སྡོམ་པ་མ་ཐོབ་པ་ཐོབ་པ་ཞིག་ལ་ཐོབ་པ་མི་ཉམས་པར་སྲུང་ཚུལ་ཉམས་ན་ཕྱིར་བཅོས་ཚུལ། འོ་དེ་འདྲ་ཞིག་ཐོག་ནས་ནི་གསལ་བཤད་བྱས་པ་ཡག་པོ་གསུང་གི་འདུག་ད་སྤྱིར་བཏང་འདུལ་བ་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་རེད་དེ་གསུངས་ཡོད་རེད། ཇི་ལྟར་འདི་ན་ཤིང་རྟ་གཙོ་བོ་སྟེ། རྣམ་པར་འཕེལ་དང་ཀུན་འཛིན་ཉིད་ཅེས་བཞེད། དེ་བཞིན་དམ་ཆོས་ཚོགས་རྣམས་ཀུན་གྱི་ཡང་། གཞི་དང་རྩ་བ་འདུལ་བ་ཡིན་པར་གསུངས་ཟེར་ལབ་པ། འོ་དེ་ནི་དེ་བཞིན་དུ་ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཟེར་ལབ་པ། དེ་ཡིན་ཙང་ཨ་ནི་ས་ལམ་གྱི་རྟོགས་པ་དང་ཐར་པ་དང་ཐམས་ཅད་མཁྱེན་པ་ལ་སོགས་པ་ཐོབ་ཡག་གི་རྨང་གཞི་བཟོ་འདྲ་བོ་དེ་འདུལ་བ་དང་ཚུལ་ཁྲིམས་དེ་ཡིན་ཙང་ཨ་ནི་དེ་མ་ཐོབ་པ་ཐོབ་པ་བྱེད་པ་དང་ཐོབ་པ་མི་ཉམས་པར་སྲུང་དགོས་ཡ་དང་ཉམས་ན་ཕྱིར་བཅོས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་ཙང་དེའི་གི་ གློག་བརྙན་དེ་མདུན་དུ་ཚུགས་པ་ཙམ་དུ་མ་ཟད། ཨ་ནི་ད་རེས་བགྲོ་གླེང་གི་ཆ་ཤས་ལེན་ནས་ཨ་ནི་བགྲོ་གླེང་གནང་ཐུབ་པ་དེ་དཔེ་ཡག་པོ་བྱུང་སོང་། དགའ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་གསུང་བཤད་གནང་མཁན་གཉིས་པ་དེ་ད་ལྟ་དབུ་མ་གི་སྐོར་ལ་རེད་ཡིན་འདུག་དབུ་མ་གི་སྐོར་ལ་ད་བདག་འཛིན་བདེན་འཛིན་ངོས་བཟུང་ཡག་སྐོར་ལ་རེད་འདུག་བ། ད་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་ཅིག་སྒྲུབ་དགོས་ཀྱི་ཡོད་ན། དེ་ལ་མེད་ཐབས་མེད་པ་དེ་ག་རེ་རེད་ཟེར་ན་ཞི་སྒོ་གཉིས་པ་མེད་པ་དང་ཟེར་ལ་རེད་བ། ཞི་བ་ཐར་པ་དང་ཐམས་ཅད་མཁྱེན་པ་ལ་འགྲོ་ཡག་གི་སྒོ་བཟོ་འགྲོ་བ་དེ་གཅིག་མ་གཏོགས་གཉིས་ཡོད་མ་རེད། དེ་ཡིན་དེ་ཨ་ནི་ག་ས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ལ་བརྟེན་ནས་འགྲོ་དགོས་པ་ཡིན་ཙང་། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཇི་ལྟ་བ་བཞིན་དུ་ཤེས་པ་ལ་ཨ་ནི་དེའི་དུས་སུ་བདེན་འཛིན་གྱི་འཛིན་སྟངས་ཕྱིན་ཅི་མ་ལོག་པ་ཤེས་དགོས་པ་དང་། ཨ་ནི་དེ་ཡང་ལྟ་བུའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན་གསུངས་པ་ནང་བཞིན་ཨ་ནི་བདེན་འཛིན་གྱི་འཛིན་སྟངས་ཟེར་ན་འདྲ། ཨ་ནི་ཁ་ཤས་ཀྱིས་ཟེར་ན་བདེན་མེད་ཀྱི་ཤེས་ལེགས་པར་ཤར་བ་སྔོན་དུ་འགྲོ་དགོས་རེད་ཟེར་ལབ་ཀྱི་རེད་བ། ད་བདེན་འཛིན་ངོས་བཟུང་བ་སྔོན། བདེན་གྲུབ་དང་བདེན་འཛིན་ངོས་བཟུང་བ་སྔོན་དུ་འགྲོ་དགོས་རེད་གསུངས་རེད། ད་ཡིན་ན་ཡང་ད་དེའི་སྐབས་སུ་ད་སོ་སོ་གི་དེ་སྐར་མ་3་ཡག་གི་དུས་ཚོད་ཡོད་ཙང་། ཨ་ནི་ང་རང་གི་བསམ་ཚུལ་བྱས་པ་ཡིན་ན་དང་པོ་ནས་བདེན་འཛིན་དེ་ངོས་འཛིན་བཏང་ནས་བསྡད་བཞག་པ་ཡིན་ན། བདེན་གྲུབ་དང་བདེན་འཛིན་ངོས་འཛིན་བཏང་ནས་བསྡད་བཞག་པ་ཡིན་ན། ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ལ་བདེན་གྲུབ་དང་བདེན་འཛིན་གཉིས་དེ་སྣང་